ཨ་ར་པ་ཙ་ཏོག་ཙམ་བསགས་ན་ཡག་པོ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས། ང་ཆུང་ཆུང་སྒང་ནས་ཨེ་ནི། སྐད་དེ་ལྷ་ཁང་ལ་འདུག་སེམས་པའི་ཁ་ཐུག་ལ། ཨེ་ནི། ཨ་ར་པ་ཙ་བགྲངས་བསྡད་པ་ཅིག་ངས་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད། ད་ངའི་ཨ་མཆོག་ལ་ཡ། ཅིག་གཟུངས་སྔགས་སྒྲ་དང་པོ་ཐོས་ཡག་དེ་ཨ་ར་པ་ཙ་རེད། དེ་རིང་ཕྱི་ཟླ་12པའི་ཚེས་31ཉིན་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་གི་བཀའ་དབང་སྩལ་གནང་མཛད་ཡོད་ཅིང་། བཀའ་དབང་དེའི་ཐོག་ས་སྐྱ་གོང་མ་རིན་པོ་ཆེ་མཆོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་བོད་ཀྱི་བསྟན་བདག་བླ་ཆེན་རྣམས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་རྒྱལ་ཁབ་ཕྱི་ནང་ཀུན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་བཞི་ལྷག་ཕེབས་ཡོད་འདུག་དེ་རིང་གི་བཀའ་ཆོས་སྐབས་མགོན་པོ་གང་ཉིད་ཀྱིས་བདག་ཉིད་བདག་གི་མགོན་ཡིན་པ་ལས་འཇིག་རྟེན་བཀོད་པ་པོའི་གཞན་དབང་ལ་བསྟུན་དགོས་པ་ཞིག་མིན་པའི་སྐོར་ལ་གསུངས་དོན། སྤྱིར་མི་ཆོས་ལུགས་ཚང་མ་ལོ་མི་གཞན་ཕན་དང་གཅིག་གི་སེམས་པ་བཟང་པོ་བྱེད་ཡ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཆོས་ལུགས་ཚང་མ་ལོ་ལ་གུས་ཞབས་བྱེད་དགོས་ཡ་རེད། ད་དེ་སངས་རྒྱས་པས་ཨ་ནི་བདག་ཉིད་བདག་གི་མགོན་ཟེར་ནས་གསུང་ཡ་དེ་གི་གནད་འགག་ཆེན་པོ་འདུག་ག་སོ་སོ་སེམས་རྒྱུད་དུལ་ན་ཨེ་ནི། གང་ལྟར་སོ་སོ་སྡུག་བསྔལ་ལས་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ཐུབ་ཡ་ཅིག་ཡོང་དུས་ཙང་ནས་བདག་ཉིད་བདག་གི་མགོན་ཟེར་ཡ་དེ་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་དེ་རིང་འདི་ནང་པ་སངས་རྒྱས་པའི་གནས་ཆེན། ད་དེ་ནི་ང་རང་ཚོ་ད་ཆོས་གྲོགས་ཚོ་དེ་རིང་འདིར་ཐུག་ནས་བྱས་ད་བསམ་བློ་གཏོང་ཡག་གཙོ་བོ་དེ་བདག་ཉིད་བདག་གི་མགོན་ཟེར་ཡ་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ཅིག་གི་མ་འོངས་པ་སོ་སོ་ག་འདྲ་ཡོང་དང་མ་ཡོང་ཟེར་ཡ་དེ་སོ་སོ་རང་གི་ལག་པར་ཡོད་བསྡད་པ་ཅིག་གི་མ་གཏོགས་འཇིག་རྟེན་བཀོད་པ་པོ་གཅིག་གི་གཞན་དབང་ལ་བརྟེན་ནས་ཨེ་ནི་སོ་སོའི་བདེ་སྡུག་ཡོང་ཡག་ཅིག་མིན་པ། གང་ལྟར་རང་ཉིད་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ཨེ་ནི་རང་རྒྱུད་ཀྱི་སེམས་གཏིང་གི་སྐྱོན་དེ་ཡིན་དེ་ཕར་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་ག་ལེ་ག་ལེ་ལ་ཕར་སེལ་ཐུབ་ན། ཨེ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་སོ་སོ་རང་གིས་ཐོབ་ཐུབ་ཡག་ཅིག་གི། དེ་འདྲ་ཡིན་དུས་བདག་ཉིད་བདག་གི་མགོན་གསུང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཡང་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་བྱང་ཆུབ་སེམས་སྒོམ་རྒྱུ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་གྱི་སྙིང་པོ་ཡིན་པ་སོགས་ཀྱི་སྐོར་ལ་གསུངས་དོན། བྱང་ཆུབ་ཀྱི་སེམས་ལ་ཡང་ཉམས་ལེན་གཙོ་འདོན་གནང་ཡག་ཅིག་གི་གནང་ཤོག་ཨ། ད་དེ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་རེད་ཤག་སོ་སོའི་འཕྲོད་བསྟེན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་གི་འཕྲོད་བསྟེན་བྱེད་ཡ་ཕལ་ཆེར་མི་འདུག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ཡོང་དུས་ཙང་ནས་རང་གཅེས་འཛིན་དེ་ཤུགས་ཆུང་རུ་བཏང་། གཞན་གཅེས་འཛིན་གྱི་བློ་དེ་ཡར་རྒྱས་བཏང་ནས་ཡོང་དུས་ཙང་ནས་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ། སེམས་ཀྱི་ཞི་བདེས་རྐྱེན་པས། ལུས་ཀྱི་འབྱུང་བ་སྙོམས་ཡག་དེ་ཡོང་བསྡད་ཡག་དེ་འདྲ་ཡིན་དུས་འཕྲོད་བསྟེན་གྱི་ད་གཙོ་བོ་རེད་ཤག་སེམས་བསྐྱེད་བཟང་པོ་ཡོད་ན་ལུས་པོ་བདེ་ཐང་ཡོང་ཐུབ་ཡག་ཅིག་གི་སེམས་ཆགས་སྡང་གི་གཞན་དབང་དུ་སོང་ནས་སེམས་འཁྲུགས་བསྡད་ན་ལུས་པོ་བདེ་ཐང་ཡོང་ཡ་དེ་ཁག་པོ་རེད་ཤག་དེ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ནས་གཞན་ཕན་གྱི་བློ་ཡག་པོ་ཅིག་སླེབས་ཐུབ་ན་ཨེ་ནི་དངོས་གནས་དྲང་གནས་ཀྱི་འཕྲོད་བསྟེན་གྱི་གཙོ་བོ་འདི་རེད་ཤག་ཡང་མགོན་པོ་གང་ཉིད་ཀྱིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གལ་ཆེ་རང་བཞིན་གྱི་སྐོར་ལ། རང་རྒྱུད་ལ་ཡང་རྟོགས་པའི་ཡོན་ཏན་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་དེ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཆ་ཡོང་གི་འདུག་ག་དད་པ་གལ་ཆེན་པོ་རེད་དེ། དད་པ་གཅིག་པོ་གིས་ཤེས་རབ་ཀྱི་གྲོགས་དང་བཅས་པ་ཞིག་དགོས་རེད་མ་གཏོགས། ཤེས་རབ་ཀྱི་གྲོགས་དང་བཅས་པ་ཞིག་མ་བྱུང་ན་དབང་པོ་རྟུལ་པོའི་དད་པ་དེ་ཡག་པོ་ད་ཞེ་དྲག་རེད་དེ། ད་ག་ཙིག་གི་ནུས་པ་ཐོན་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ང་རང་ཚོའི་རྒྱུད་ལ་ཡ་ཨེ་ནི་ཕྱི་རོལ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་དེ་ཡིན་དེ་གི་གཙོ་བོ་ཨེ་ནི་བདེན་གཉིས་ཀྱི་དོན་དག་དེ་ཡག་པོ་ཅིག་ཤེས་པ་བྱས། ཨེ་ནི་ཉོན་མོངས་པ་དང་ཨེ་ནི་དེས་བཞག་པའི་ཤེས་བྱའི་སྒྲིབ་པ་རྩ་བཀོག་བཏང་ཐུབ་ཡག་ཅིག་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག། དེ་རིང་བལ་ཡུལ་དགེ་ལྡན་ཤེས་ཡོན་ལྷན་ཚོགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཕྱག་ན་པད་དཀར་འཆང་བའི་གཟེངས་རྟགས་ཤིག་ཕུལ་ཡོད་ཅིང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་དབང་སྩལ་གནང་མཛད་སྐབས་དང་བསྟུན། སྟོན་པའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས། དེ་བཞིན་བཛྲ་གུ་རུའི་གཟུངས་སྔགས་སོགས་ལྗགས་ལུང་སྩལ་གནང་མཛད་སོང་། གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བསྟན་འཛིན་དཔལ་ལྡན་གཉིས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྤེལ་གྱི་ཡོད།